ཡ། ད་མོན་མི་མང་ཡོངས་རྫོགས་ཤ་ངའི་བཀྲ་ཤིས་བདེ་ལེགས་ངས་ཞུས་འདུག་གང་པོ་འཆམ་པོ་བསྟུན་པོ་ཡ་གང་པོ་རན་པ་ནོ། ང་ནང་སི་རེ་བ་ནོ། དེ་ཞིག་ངའི་འུ་ཚུགས་ཡ་ར་སི་ཞུ་ཡིག་འདོད་པ་ར་ས་ལོ་ཉེ་ན། ད་ང་ར་མན་གོ་གཞུང་ནས་ཨ་གསུང་ཉོ་འུ་ནོ་ཅེ། ཨ་དང་གོ་ཨ་ཡི་མེ་མེ་ནང་ནིང་ཨ་པ་ཨ་མ་ནང་སི་ཨ་དང་ན་ཚ་བྱུང་ན། ཅིག་ཡུས་ན་ག་རིམ་བཞག་ལ་འདི་ལ་འོང་ན་ཅིག་ཨ་དང་སི་བེད་སྤྱོད་སི་ཐོག་ཏུ་ལོ་ཡུས་སི་ཡ་དུ་ལོ། ཨ་ཅིག་ག་རེ་ད་ཤི་ནོང་ངར་དུས་ཚོད་ག་ཤར་བ་ནང་ས་ད་ཤི་ནོང་ངར་དུས་ཚོད་ག་ཤར་བ་ཨ་པ་ཤར་བ་ཉེ་ཀོ་སུ་བ་ད་ང་རོ་ན་ཚོད་ནང་ཉེ་ཀོ་སུ་བ། ཅིག་བུ་མིན་ནང་ཨ་མ་བུ་མིན་ཉེ་ཀོ་སུ་བ་ཨུམ་བ་ནང་ཞག་མུ་རུ་ནན་མ་ཀ་ནུ་ཏི་ཅིག་ང་ཡ་ཙུག་ཡར་ཏི་ཞུ་ཡིག་སེ་མ་ཏི་ནོ། ཨུ་ཚུ་ཏི་སི་ལོ་ལོ་ཉེ་ན། ད་བོད་སྐད་ག་ཉེ་ན་དྲག་ཤུན་ཉེ་རེ། ཨ་ཅིག་ཨ་ད་མོན་སྐད་ག་ཉེ་ན་བྲག་ཉིན་ཉེ་དམ་ད་ཅོ་རེ་བྲག་ཉིན་ཉེ། ཨ་ཅིག་སྐྱ་སྐད་ག་མ་སོང་ན་ད་ཤི་ལ་ཇིད་ཉེ་ད་ཤི་ནོང་ཧ་ཅེ་ཏུ་སྐད་གྲགས་ཐོན་མི་དེ་ནོམ་ད་རེ། འོ་ཅི་ཅིག་ད་ད་ཤི་ནོང་བུ་ཚ་ནང་ནིང་ད་ཤི་ནོང་ད་ཤར་བ་ཨ་མ་ཤར་བ་ཉེ་ཀུ་སོ་ཨ་པ་ཤར་བ་ཉེ་ཀུ་སོ་ཨ་ཨུམ་ནང་ཤ་ངུ་རེན་མ་ཀ་ཉུམ་ད་སི་ཡིན་ག་ཡིན་ན། ན་ག་ང་ར་པྲུ་ཅེ་ག་ཅེ་ཨ་པ་ནང་ནིང་ཨ་མ་ནང་སི་ཨ་ཡ་མེ་མེ་ནང་སི་ཡུས་ས་ཡ་བེ་ཅུ་ཡ་ང་ར་ཆ་མ་དི་ནི་ནས་མ་ནུམ་བི་རིང་ནས་ཡ་རེ། མེང་མུ་དོག་དོག་དེ་དེ་ཤི་ནོང་ང་ར་བསམ་བློ་ཐོང་གོ་སིང་ལོ་ཉེ་ན། བྲག་ཉིན་བྲག་ཉིན་ཉེ་ཡོ་ཆི་ནི་མེ་རེ། ད་བྲག་ཉིན་ཉེ་ཡོ་ཆི་སི་ནི་ལོ་ཉེ་ན་དྲག་ཤུན་ཉེ་ཡོ་ཆི་ནི་མེ་རེ། ད་ངས་དེ་ཤི་ནོང་ང་བསམ་བློ་དེ་ཐོང་གོ་ད། ཨོ་ད་ཐབས་ཤེས་བཟང་པོ་དེ་ནི་བསམ་མ་བསམ། ན་ག་ཨ་ཡི་མེ་མེ་ནི་ཨ་པ་ཨ་མ་ནང་སི་སྤྱོད་སྟངས་ཅིག་དེའུ་དེ་ནི་བསམ་མ་བསམ་ཡོང་སོང་ང་ཡི་ཚུགས་ཡ་དེ་ཞུ་དུས་ཧིན། ད་ང་རང་གཞུང་ནང་ཅིག་གཟི་སོང་ནོ་ལོ་ཉེ་ན་བྲག་ཉིན་ཉེ་ཡོ་ཅིག་གི་རེ། དྲག་ཤུན་ཉེ་ཡོ་ཅིག་གི་གཟི་སོང་ནོ་ན། དྲག་ཤུན་ཚད་པའི་ནད་རྣམས་ཀུན་ལ་ཕན། ཁྱད་པར་ཕོ་མཆིན་མཁྲིས་ཚད་སེལ་བའི་མཆོག་ངས་གསུངས་ནམ་ད། ད་ཟི་ཉོ་ལོ་ཉེ་ན། དྲག་ཤུན་ཉེ་ན་བྲག་ཉིན་ཉེ་ན་ར། དྲག་ཤུན་ཚད་པའི་ནད་རྣམས་ཀུན་ལ་ཕན་ཉེ་ན་ད། དྲག་ཤུན་ཉེ་བོ་ཅིག་གིས་རང་ལུས་པོ་ག་ཚད་པ་གོ་ནད་པ་ནུ་དེ་གང་པོ་ཞག་ཕན་ཐོགས་ཐོན་པོར་ཉེ་རེ། ནུ་དེ་རང་ལུས་པོ་ག་ཚད་པ་ན་ཚ་ནུ་དེ་གང་པོ་ཞག་ཚད་པ་ཨ་དང་ད་རིམ་བཞག་མང་ཆེ་བ་ཚད་པ་ན་ཚ་སི་ཁམས་ཡག་སི་འོང་ནུ་མེ་རེ། ད་ཅག་དུས་དུས་ནམ་ད་རེ། འོ་ཡ་དྲག་ཤུན་ཚད་པའི་ནད་རྣམས་ཀུན་ལ་ཕན་ཉེ་བོ་ཅིག་ཚད་པ་ཁོ་ན་ཚ་ནུ་དེ་གང་པོ་ཞིག་ཚད་པ་ན་ཚ་ཨ་དང་མོན་སྐད་ག་མ་སོང་ན་ཚད་པ་ཉོ་ཅིག་ཐི་ནི་དེ་ཞིག་ཚིག་དུང་ནུམ་ཤིན་ཏུ་ཀྱག་ད་ཀྱ་ནིང་བོད་པ་ལོ་ཡག་གཏོང་ན་ནི་ཚད་པ་ན་ཚ་ཉོ་ཅིག་ན་ཚ་ཧ་ལེམ་ཐི་མི་ནུམ་ད། ན་ཚ་མང་ཆ་ཚད་པ་ན་ཚ་འོང་ནམ་ད། ཚིའུ་ན་ཚ་ནིང་ད་མཁྲིས་པ་ན་ཚ་ཉོ་ཅིག་ཡོར་ཡོར་དུ་འོང་ནམ་ད་ཤི་ནོ་སི་པེ་ཤི་ལི་ཤར་བ་བུ་མིན་ནང་ཤ་ཧ་ཅ་དུ་ཐོན་མོ་འོང་ནམ་ད། ཨ་ཅིག་པྲུ་བུ་ཚ་པྲུ་ན་ཚོད་མོ་ལོང་ངོ་། ད་ལུས་པོ་ག་ཤེད་མེད་དེའོ། ཨ་ཅིག་མ་ཚ་དུ་ཅེ་ད་ཤི་ནོ་བ་དུས་ཚོད་ག་སི་ནི་ལུ་ནི་ཉེ་ན་ཆུ་ཉོག་པོ་ཉོ་ལ་སི་མི་དུས་དུ་ཡོར་ཡོར་དེ་ཟ་ཡིག་ནི་མེད་ད་ཀེ་མི་ཀལ་མི་ལ་ན་འུ་གོ་རེ། འོ་ཅིག་སི་འོ་ཅིག་ག་ཏེ་ཉག་སི་ད་འུ་ཚོ་བཀའ་དྲིན་ག་ཉེ་གོ་སུམ་ད་རེ། ཏེ་ཉག་སི་ན་ཚ་སི་མི་དུས་དུ་འོང་ནམ་ད་ཚད་པག་ན་ཚ་རེ། འོ་ཅིག་སི་ད་ཚད་པག་ནད་རྣམས་ཀུན་ལ་ཕན་ན་ཚ་ནུ་དེ་གང་པོ་ཞག་ཕན་ནུ་བུ་རུ་ཉེ། དེ་རྗེས་ནད་རྗེས་ག་ཁྱད་པར་ཕོ་མཆིན་མཁྲིས་ཚད་སེལ་བའི་མཆོག་ཉེ། ཁྱད་པར་དུ་བི་ག་ཅི་ཕན་ཐོགས་འདུག་ལོ་ཉེ་ན་ཕོ་བ་ག་ཚད་པ་ནོ་ཅེ། ཕོ་བ་ག་མ་ནོ་ག་ཡ་ཕན་ཐོགས་འདུག་ན་རེ་ག་ན། ཕོ་བ་ག་ཚད་པ་ནོ་ཅེ་རེ་ཕོ་བ་ག་ཚེའུ་ནོ་ཅེ། ད་ཕོ་བ་ག་བེ་ནང་གོ་འགྲོས་གོ་གོ་རང་བཞིན་དུ་ནམ་ཨུམ་ལ་ལས་མང་ཤོས། ད་རྒྱས་ཚེ་ལས་རྒྱས་སུ་ན་ཚ་དེ་ཅེ། ད་ཨ་དང་མཆིན་པ་ཉོ་ཅེ་ད་ཕོ་མཆིན་ཉེ། མཆིན་པ་ཉོ་ཅེ་ཟིང་ངེ་ན་ན་ལི་ཝར་ཞེ་ཉེ་དམ་ད་ཨ་དང་མོན་སྐད་ག་ཟིང་ངེ་དོ་ང་ཡི་དེ་བས་དེ་ཀན་མ་ནོ་རེ། འོ་ཡ་གོང་དང་ཉེ་ཤིན་ད། འོ་ཅིག་ལི་ཝར་ཅིག་ག་ད་ལི་ཝར་ཅིག་སྤྱི་བཏང་ནས་ཁོ་རང་ཚེའུ་ཁུར་ནེ་ཅུ་རལ་དེ་བེ་སེ་ད་པེ་ཨ་དང་ལི་ཝར་ཅིག་གི་ད་ལས་ཀ་ཡོར་ཡོར་དུ་ཡོད་དུ་མེད་ད་རེ། འོ་ཅིག་སི་ད་ཨ་དང་ཁྲག་ཤེད་འཕེལ་རྒྱུ་གོ་ཁྲག་ཡར་མར་ཁྲག་བི་པི་ཐོན་ཐོན་མི་ནི་ཤོ་ཉེ་ལ་སི་ནམ་དེ་ག་ནམ་དེ་ཡོད། ཁྱད་པར་དུ་ཧ་ཅ་དུ་ད་ཨུམ་ནང་ཤ་ཡ་ཕན་ཐོགས་དུ་འབུ་རོ་ཉེ་རེ། ཁྱད་པར་ཕོ་མཆིན་མཁྲིས་ཚད་སེལ་བའི་མཆོག་ཉེ་ད་ཕོ་བ་དང་མཆིན་པ་ཅིག་མཁལ་མ་ག་ད་ཀིཌ་ནི་ག་ད་ཚད་པ་ཞུ་ནས་ན་ཨུམ་ལ་ཕན་ཐོགས་དུ་འབུ་རོ་ཉེ་རེ། འོ་ཅིག་མ་ཚ་དུ་ཅེ་ད་ཤི་ནོ་བར་དུས་ཚོད་ག་ཟེར་ཡ་དུ་ལ་ཉེ་ན་བོ་ཌི་བིལ་ཌར། བོ་ཌི་སྦྱང་ང་ནང་སི། བོ་ཌི་བིལ་ཌར་ནང་སི་ཡེ། འུ་ལ་སྟོབས་སྐྱེད་མན་ཐོག་ག་བཅུད་ལེན་གྱི་ན་ཚ། བཅུད་ལེན་ན་ཚ་ཉེ། བཅུད་ལེན་ར་ཡིག་ཐོག་ག་ད་ཤི་ནོ་བ་ཉེ་དུ་འབུ་རོ་ཉེ། ཉེ་ནན་གོང་ཅན་ཐོན་མི་ཏང་ཡ་མུ་ནུ་ནོམ་ཤོ་སི་ན། ད་འབྲུག་པ་ས་ག་ཁོར་ན་ད་ཀྲོང་ཀྲག་ཁ་ལི་ལེང་རོ་ཡ་དར་ཉེ་མེ་ཆི་ཀེ་ཇི་ཐི་ག་རང་། ད་ཨིན་དི་ཡ་ནེ་ང་ཡིན་ན་ད་ཤི་ནོ་བ་ར་ཀྲོང་ཀྲག་ཅི་ཅི་ལེང་ང་ཅིང་ནེ་ཡོད་དེ་ཉག་དམ་ད་རེ། དེའི་རྗེས་ནོའི་རྗེས་ག་ད་ངའི་སིང་ཡིན་ན་རྣམ་པ་དང་པོ་ཨ་ཡེ་མེ་མེ་ནང་སི་ད་འུ་དེ་འདི་བི་རིང་ནས་མེད་ད་རེ། ཨུམ་ལ་ཅི་ད་ང་རང་གཞུང་ནིང་ཐུ་ནུ་ད་ཤི་ནོ་བ་ཚན་རིག་གི་མི་ནི་དེ་ནི་ད་ཤི་ནོ་བ་མི་ནང་ནིང་ཐུ་ནུ་དེ་ནི་ སེམས་མོ་བསམ་ཡག་སི་ཕན་ཐོགས་དེ་རེ་ན་བསམ་ཡག་སི་འུ་ཚུགས་ཡར་ཞུ་བཟོ་ཧིན། ཨ་ཅིག་ད་ཤི་ནོ་ངར་དུས་ཚོད་ག་དེ་ས་སྐྱ་ནང་སི་ཤི་ལ་ཅི་ངེ་ཙིམ་ཙིམ་པེ་ཀེ་ཏི་ཙིམ་ཙིམ་ཡང་མོ་རུ་པོ་ཡ་དོ་ག་ནོ་ཨམ་ཐི་ག་ཙིམ་དི་ལེ་ཡོང་ནམ་ཙིམ་དི་ལེ། རུ་བརྒྱ་ལེ་ང་། ཀྲོང་ཀྲ་ཐི། ཡ་དུམ་ཤོ་ག་ན། ཨུམ་ལེ་དྲག་ཤོས་ནི་སྐྱམ་ཤི་དི་ནོམ་ད་ནེ་ད། ཡ་དྲག་ཤོས་ཅི་ནང་ད་ད། ཀྲོང་ཀྲ་ཐི་ཡ་དུམ་ད་ཙིམ་དི་ག་ན་ཀྲོང་ཀྲ་ཐི། ཨོ་ཡ་སེ་ནོམ་ད། ཨ་དང་ད་པོ་དང་པོ་ཨའི་མེ་མེ་ནང་སི། ཨ་དང་ཤ་ཅོ་ཅོ་ཡག་དང་ཅི། ན་ག་ཆ་མ་རིམ་པ་དི་ནེ་ནེ། ཚད་པ་དི་ནེ་ནེ། ཨའི་མེ་མེ་ནང་སི་ཨུམ་བི་རིག་ནེ་མེ་ཅི་བྲིའུ་དི་དྲག་ཤོས་ཉོ་ཅི་མླེང་ཐི། ར་ཉིན་བི་རིག་ལ་བྲིའུ་དི་ཡ་ཡ་ཅི། ད་ཨེ་ཤི་ནོ་ང་བསམ་བློ་ཐོང་ནན་ཅིག་ད་ཤི་ནོ་ང་བསམ་བློ་ཧོར་དུ་མེད་ད་ན་པ་དང་པོ་ཨའི་མེ་མེ་ནང་སི་ཅོ་ལུ་ཅོ་དང་ཅི། གཞུང་ནས་ང་ད་སང་ངེ་མེན་ལ་ཡིན་ན་ད་ཡུལ་དུ་ཡོན་ཏན་གོ་བོ་སི་གཞུང་ནས་གསུང་མྱོང་། ད་ཨུམ་ལ་ཅི་ཅི་ག་དང་ཨའི་མེ་མེ་ནང་སི་ལག་ལེན་བསྟར་ནི་མེད་ཅི་རེད། འོ་ཅིག་སི་ཅིག་ད་ཤི་ནོ་ང་ཤ་རུ་བུ་མི་ནང་ཀ་ཉུག་ཏོ་ག་ཤི་ལ་ཅི་ཉོ་ཅི་ད། འོ་ད་ཤི་ལ་ཅི་ཉོ་ཅི་ག་ནམ་ད་བྲག་ཉི་ཉོ་ཅི་ག་འདི་མི་ནོག་བསམ་དུ་ང་ཡོད་རེད། འོ་འདི་འདི་ཧིན་ཅིག་ངའི་ཨུ་ཚུགས་ཡར་ནོ་ནང་ཏིག་ཁུར་ག་ཅིག་ད་ང་རོ་ཚོ་ཤི་ལ་ཅི་ཅོས་དུ་ཧིན་ད་ཤི་ལ་ཅི་ཉོ་ཅི་ད་བྲག་མར་པེ་ནང་ཐིག་པ་དེར་ཟུག་གི་ནི་ཨ་དང་སི། ཐབས་དེ་ཁོ་རོ་ཁོ་རོ་ཧ་ཅ་དེ་ཡིན་པོར་དེར་ཚར་ཡ་ས་ཚེ་ག་འོང་ཅིག་ས་སྐོར་ཡ་སེ་ཨུམ་ལ་ཅིག་སྟབས་ཚུར་པེ་ནང་ཤི་ལ་ཅིག་ང་འདིར་ག་ཡ་ཅོས་དུ་གུ་ཡ་ཅོས་དུ་ཨུ་ཚུགས་པོར་བ་ང་ཡི་མར་རིམ་པ་བཞིན་དུ་ཡག་སེ་མར་ཞུ་ཡིག་སེ་མ་ནོ་ཅིག་ཡིན་དང་མ་ནང་སེ་ཅིག་སི་ནང་ཤེར་དེ་ཅིག་ཅིག་ནས་ཤུ་ག་རུབ་ཅོས་ཡོད་ཀྱི་ཡིན་དང་ཤ་ཕན་ཐོགས་སི་རི་ཅིག་ཅིག་ནས་དེ་རང་རུབ་ཡིན་གཅིག་མིན་གཅིག་གོ་སོ་མ་ནོམ་རང་ལུས་པོ་ག་ཚད་པ་ན་ཚ་ཡིན་དེ་ནས་ན་ད་མི་ནང་སི་ཨོ་ད་ཨིག་མཆིན་པ་ག་ན་ཚ་དེ་ཤོང་དུ་ཤོག་ཨིག་མཆིན་པ་ག་ཟིན་ཕེ་ཊི་ལི་ཝར་ཤོང་དུ་ཤོག་ཟིན་ནམ་དེ་ཨིག་མཁལ་མ་ག་ཚ་བ་ཞུ་ནི་ཤོག་ཡིན་ན་ཅིག་ལམ་སང་ཕན་ཐོགས་ཆོམ་ཡིན་ནང་ཅིག་ལུས་པོ་སྐམ་པོ་ནས་ན་ཡ་ཅིག་ཨོམ་ལ་བི་ན་ལམ་སང་ཡིན་ན་ཤ་ཕན་ཐོགས་ཡོད། ད་ཤི་ལོང་བ་དུས་ཚོད་ག་སྟོབས་སྐྱེ་མན་ཧ་ཅ་དུ་གནམ་དང་ཐི་ནིང་ཧ་ཅ་དུ། རྩེ་གྲ་དེ་ཚུལ་དུམ་ད། ད་ཤི་ནོ་བོ་ཌི་བིལ་ཌར་གང་སི་ཨུམ་ལ་དེ་དུམ་ཤོག་ག་ན་ཁྱག་དུམ་ཤོག་བོ་ཌི་བིལ་ཌར་ནང་སི་ཉེ་དུམ་ད་ཤི་ནོ་ད་ཨུམ་ལ་ཡོར་ཡོར་དེ་ཡ་ཕི་ཡ། ཨོ་ཡ། ཨ་ཅིག་ཨོ་ཚུ་སྐོར་གར་ནོ་ནང་དེ་ཨ་ཡ་སྟོན་རྒྱུ་ང་རང་ཨོ་ཚོ་བཅོས་དུམ་བུར་ཨན་ཀྱང་ཨ་ཅིག་ཨོ་ཅེ་བཅོས་སྐོར་ཅིག་ཡི་དང་མ་ནང་ཤ་བཅོས་གོ་ག་ཡ་བཅོས་དུ་གོ་ཡ་བཅོས་དུ་རག་དང་རིམ་པ་བཞིན་དུ་ཡ་སྟོན་རྒྱུ་དང་མ་ན་གཟིགས་ཤེར་དེ་ཉེ་གསར་པ་ཡིན་ན་སབ་སི་ཀ་རའིབ་ཡག་ཤེར་དེ་ཉེ་ཞུ་ཡིན། ཨོ་ལགས་སོ་ཐུགས་རྗེ་ཆེ།